ཆོས་ཀྱི་ཟེར་དུས་ཙང་ནས་འདོན་པ་འདི་བསླབ། ཅིག་འདི་འདྲའི་རིགས་ཅིག་འགྲོ་བསྡད་ཀྱི་འདུག་བ། ངས་འདི་འདང་གི་མི་འདུག་བསམ་དྲན་པ་རེད། ད་ཆོས་དགེ་ཟེར་རྒྱུ་མི་འདུག་ལྟ་གྲུབ་དགེ་རྒན་ཟེར་དགོས་ཀྱི་འདུག་ཟེར་ནས། ད་དངོས་ཡོད་གནས་ཚུལ་བཤད་པ་ཡིན་ན། ཆོས་དགེ་ལབ་ན་ཅིག་སངས་རྒྱས་ཆོས་ཚོགས་མ་ཅིག་བསླབ། ཨེ་ནི་དེ་ནས་མ་ཎི་བགྲང་ཡག་འདྲ་མ་བསླབ་བྱས་ནས་ཆོས་དགེ་དེ་ཐེབས་ཆག་རུ་ཅིག་ཡོང་གི་ཡོད་རེད་པ་ད། ད་ལྟ་གྲུབ་དགེ་རྒན་ལབ་པ་ཡིན་ན། ཨེ་ནི་སྔོན་ལ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡག་གི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་དེ་ཚོའི་ཐོག་ནས་ཕྱིན་ནས་འགྲེལ་བཤད་རྒྱབ་ཤེས་པ་ཞིག་དགོས་རེད་པ། དེ་གྲྭ་པ་གང་བྱུང་མང་བྱུང་བླ་མ་གང་བྱུང་མང་བྱུང་གིས་བཤད་ཐུབ་ཀྱི་མ་རེད། བྱས་ཙང་ཨེ་ནི་ལྟ་གྲུབ་དགེ་རྒན་ཟེར་ནས་མིང་འདི་བཏགས་དགོས་ཀྱི་ཟེར་ནས་འགྱུར་བ་བཏང་པ་རེད། ད་དེ་དཔེ་མཚོན་གཅིག་རེད། གང་ལྟར་སངས་རྒྱས་པའི་ཆོས་ཀྱི་དངོས་གནས་རང་ཅིག་ད་ང་ཚོ་ཨ་མདའ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཡ་དེ་ལྟ་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་རེད། དད་པ་བྱས་ཆོས་ལུགས་ཚང་མ་ལ་དད་པ་བྱས་ཡོད་རེད། སོ་སོའི་སྐྱབས་གནས་ལ་ཡ་དད་པ་བྱས་ནས་ཨེ་ད་ག་ནང་བཞིན་གྱི་བྱམས་པ་དང་སྙིང་རྗེ་སྒོམ་ཡ། བཟོད་པ་སྒོམ་ཡ། ཆོག་ཤེས་སྒོམ་ཡ་ཟེར་ཚུལ་དེ་ཆོས་ལུགས་ཚང་མ་ཡོད་རེད། ད་ཨ་མདའ་བཤད་མ་ཐག་པ་ནང་བཞིན་གྱི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་དེ་ད་སངས་རྒྱས་པའི་ལྟ་གྲུབ་རྩ་བ་རེད་དེ་རེད། ཨེ་དེ་ནས་ཡ། དེའི་ཕར་འཕྲོས་ནས་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་ཨེ་ནི་འགྲེལ་བཤད་གཏོང་རིང་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། བྱས་ཙང་བ་ད་འདི་ཆོས་ཀྱི་སྡེ་ཚན་ནང་ལ་མ་བཞག་པ་བྱས། ཁོ་ལྟ་གྲུབ་ཀྱི་སྡེ་ཚན་ནང་ལ་བཞག་ནས། ད་འདི་སྐྱེ་བོ་ཨེ་ནི་སྐྱ་སེར་ཕོ་མོ་དབྱེ་བ་མེད་པ། ཆོས་ལུགས་ལ་དབྱེ་བ་མེད་པ། ཆོས་ཁས་མི་ལེན་མཁན་ཅིག་ཡིན་ནའི་ལྟ་གྲུབ་འདི་ཚོའི་གྲས་བསླབ་ན་ཕན་ཐོགས་ཡོད་རེད། སོ་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཅིག་སངས་རྒྱས་པའི་ཆོས་ལ་དད་པ་ནི་ཡོད་རེད། ད་དད་པ་ཡོད་པ་འདི་གོ་ཆོད་པ་ཅིག་བྱེད་ཡ་ལ་ཡ་སངས་རྒྱས་པའི་ལྟ་གྲུབ་དེ་བསླབ་དགོས་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཨེ་ནི་དེ་ཁྱེད་རང་ཚོ་མང་ཚོགས་ཚོ་མ་གཞི་ཁ་ས་ཁེ་ཉིན་ངས་བཤད་ཡོད་རེད་ལ། གང་ལྟར་ཅིག་སློབ་སྦྱོང་བྱས་དེ་གལ་ཆེན་པོ་རེད་ད། ཤེས་སོང་ང་། དེ་ནས་ཕ་གི་དེ་ག་ད་ཁ་ཆེ་སློབ་གྲྭ་ཕ་གི་ལ་ལབ་རྒྱུ་བྱུང་། ཁོར་ཡུག་སྐོར་ལ་དོ་སྣང་ཏོག་ཙམ་བྱེད་དགོས་རེད། རྡ་རམ་ས་ལ་ཕ་གི་ཡང་ད་ཅིག་འཛུགས་སྐྲུན་བྱེད་མཁན་གྱི་ཡང་ལས་བྱེད་པ་དེ་འདྲའི་ང་ཐུག་བྱས་སྐད་འཛོམས་འཛོམས་སྐད་ཆ་ཐུག་ཡ་ཡོང་གི། ངས་དེ་བཤད་ཀྱི་ཡོད། ད་རྡ་རམ་ས་ལ་ཆུ་འབེལ་པོ་རེད། ད་ཡིན་ནའི་རིམ་པས་རིམ་པས་ཀྱི་ང་རྡ་རམ་ས་ལ་བསྡད་ནས་ད་ལོ་60་མ་ཟིན་ཙམ་ཕྱིན་པ་རེད། ད་ལོ་59་ཙམ་ཕྱིན་པ་རེད། གང་ལྟར་ང་ཐོག་མར་ཡོང་པའི་ཁ་ཐུག་གི་དེ་དགུན་ཁ་ཁ་བ་མང་པོ་ཞེ་པོ་ཅིག་བབས་པ་རེད། བབས་ཀྱི་འདུག་དེ་ནས་ལོ་རེ་ནས་ལོ་རེ་ཁ་བ་ཉུང་རུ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 ་ཕྱིན་ནས་ད་དེ་རིང་ཁ་སང་ཁ་བ་ག་རུ་ཉུང་ཉུང་རེད་ད། བྱས་ཙང་ངས་ཁོང་ཚོར་ཟེར་གྱི་ཡོད། ད་ཆུ་ཡོད་པ་འདི་ཡི་གེ་རི་མགོ་ལ་ཡ་དགུན་ཁ་གངས་ཤིག་སླེབས་བྱས་ད་འདི་ཡོང་གི་ཡོད་རེད། ད་གངས་ཉུང་ཉུང་འགྲོ་གི་ད། ས་དེ་འདྲ་ཡིན་དུས་མ་འོངས་པ་ལ་གངས་རི་དེ་ཚོ་འདྲ་མེད་པ་ཆགས་པ་ཡིན་ན་ཅིག་ནས་ཅིག་ད་ཅིག་ཆུ་རྩ་རུ་དེ་བ་ལ་ཡ་ཆུ་མཛོད་འདྲ་བརྒྱབ་ནས་ཅིག་བྱས་ཏེ་བསམ་བཏང་ན་ཡག་པོ་རེད་ད་ཟེར་ངས་འདི་བཤད་བསྡད་ཀྱི་ཡོད། བྱས་ཙང་འོ་ད་དེའི་ཆ་བཞག་ནས་ད་ག་ཚོད་རེད། 2018། ད་ལས་དེ་2018་ཕྱི་ལོ་ད་རེད། ད་2028། 38། ཕལ་ཆེར་གངས་དེ་ཚོ་འདྲ་ཉུང་འགྲོ་གི་རེད། ཤེས་སོང་ང་། ཨེ་ནི་ཅིག་ག་ལེ་ག་ལེ་ལ་ད་ཕལ་ཆེར་ཟངས་དཀར་གྱི་ཡུལ་དང་། ཅིག་ལ་དྭགས་ཀྱི་ས་ཁུལ་མང་པོ་ཅིག་ལ་ཨེ་ནི་ཆུ་དཀོན་པོ་ཞེ་པོ་ཅིག་ཆགས་ཡག་གི་ད་བཟོ་ལྟ་འདུག་ག་ཟེར། ད་དེ་ཚོའི་གྲས་དེ་ད་ཁོར་ཡུག་ལ་དོ་སྣང་ཅིག་ཤུགས་ཆེ་ཙམ་བྱས་ཅིག་ད་ཆུ་ཕྲན་བུ་ཡོད་པའི་ཁ་ཐུག་ལ་ཡ་ཅིག་ཤིང་སྣ་བཙུགས་ཡག་གི་བཟོ་འདྲ་ཅིག་དེ་འདྲས་ག་རེ་ག་རེ་བྱས་འདུག་ག་དེ་འདྲས་ཀྱི་ཡང་ཁོར་ཡུག་སྐོར་གྱི་མཁས་དབང་དེ་འདྲས་སྐད་ཆ་དྲིས་ཅིག་བྱེད་ཀྱི་ཡིན་ན། དེ་འདྲ་གི་ཐོག་ནས་ཏོག་ཙམ། ང་སྔས་མ་དེ་ཨིས་ར་ཨེལ་ལ་ང་ཚ་ཁ་ཤས།